Breaking news from inside Tibet. On February 23rd, 2024, more than 1,000 Tibetans were arrested in Kham Dege for protesting the Chinese government's construction of a dam that will displace 2,000 Tibetans in occupied Tibet and further ravage Tibet's environment. The dam will destroy the two villages of Upper Wonto and Shiba, as well as Wonto Monastery, which has Tibetan Buddhist murals from the 13th century, along with Yena, Khardo, Rabten, Gonsar, and Tashi monasteries. According to a local source, before the mass arrest at Wonto Monastery, the monks and villagers wore their rosaries around their necks, lifted a Kangyur Buddhist Sutra over their heads, and swore an oath to not step back, whatever may come next. For the crime of defending their homes and environment, more than 1,000 Tibetans have been arrested. Share this video and story with environmental activists and organizations. Tag them below. བོད་རྒྱལ་ལོ། Victory to Tibet. ལགས་སོ། ད་ཁོང་ཚོས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མར་བཞུགས་ཏེ་རྒྱབ་ཀྱི་འདུག་ཡ། རང་སྲོག་དོར་མཁན་གྱི་དཔའ་བོ་དང་དཔའ་བོ་རྣམས་ཀྱི་ཆེད་དུ་ལ་ངག་བཅད་སྐར་མ་གཅིག་གནང་རྒྱུ། ཚོགས་གཙོ་མཆོག་ནས་ཨ་ནི་ལས་འགུལ་དང་འབྲེལ་བའི་གི་ངོ་སྤྲོད་གསུང་བཤད་གནང་རྒྱུ། དེ་རིང་འདི་གར་འཐབ་ཕྱོགས་གཅིག་གྱུར་དོན་ལྡན་གླིང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་ཨ་ནི་ད་ལྟ་བོད་ནང་ལ་ཡང་སྡུག་སྦྱོང་མནར་སྦྱོང་མྱངས་བཞིན་པ་དེ་ལ་ཡང་གདུང་སེམས་མཉམ་སྐྱེད་ལ་ཕེབས་པ་ཚང་མ་ལོ་ལ་ཡང་རྗེས་སུ་ཡི་རང་དང་ཨ་ནི་འཚམས་འདྲི་ཞུ་ཡས་ཡིན་བྱས་འདི་ཞུ་ཡས་ཡིན། དེ་དང་ཆབས་ཅིག་ཏུ་ཨ་ནི་ངེད་ཀྱི་དངོས་ཡོད་ཀྱི་གནས་ཚུལ་འདི་རྣམ་པ་ཚོ་ལ་ཡང་སྙན་སྒྲོན་མ་ཞུ་སྔོན་ནས་ཡང་ལས་འགུལ་གྱི་སྤེལ་དགོས་པའི་གི་དང་། ཛ་དྲག་གི་ཐོག་ནས་ཡང་ཕྱི་ཚེས་24ཉིན་ལ་ཡང་ཨ་ནི་འཇིགས་སྐུལ་བྱས་ནས་ནང་ལ་ད་རྒན་གོག་དང་སྤུ་གུ་མེ་ལྷག་ཆ་ཚང་ལ་ཨ་ནི་བཙན་ཁྲིད་བྱས་པའི་ད་གནས་ཚུལ་ཆགས་བསྡད་ཡོད་རེད། ཟ་རྒྱུ་སོ་སོའི་ནང་ནས་ཡང་རྩམ་པ་ཁྱེར་ནས་ཤོག་བྱས་ནས་ཡང་མི་སྟོང་ཚོ་ལ་བརྒལ་བ་དེ་ཉེས་རྡུང་ཚད་མེད་བཏང་ནས་ད་ད་ལྟ་ཅིག་གི་དངོས་གནས་སྲོག་ལ་ཉེན་ཁ་ཡོད་པ་གི་གནས་ཚུལ་མང་པོ་ཡོད་རེད། ད་ལྟ་མི་འདས་གྲོངས་ཤོར་བའི་གི་གནས་ཚུལ་ཕྱི་ཁ་ཐོན་ཐུབ་ཀྱི་ཡོད་མ་རེད། ཉི་མ་འདི་ནས་བྱས་ནས་ཕྱི་གི་དྲ་ལམ་ཚང་མ་བཀག་བཞག་ཡོད་རེད། ད་ད་ལྟ་ཕ་ག་ལས་དམྱལ་བ་མི་ཡུལ་དུ་མྱངས་བསྡད་ཡོད། ད་གསལ་པོ་ཞུས་པ་ཡིན་ན། ད་ང་ཚོ་དེ་རང་དབང་ལུང་པ་ལ་ཡང་བསྡད་ནས་ཡང་དངོས་གནས་ཉེ་བའི་ཆར་ང་ཚོ་ད་50དུས་དྲན་གཟི་བརྗིད་དང་ལྡན་པ། ང་ཚོ་དེ་ཡང་འཛམ་བུ་གླིང་ལ་ཡང་ཁྱབ་སྤེལ་བྱས་ཐུབ་ཡོད་རེད། དེ་ནང་བཞིན་གྱི་ང་ཚོས་ད་རིང་བོད་ནང་གི་གནས་སྟངས་དེ་ལ་ཡང་མི་མང་གི་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་མི་མང་ཕོན་ཆེན་པོ་ཅིག་འཛོམས་པ་ཡིན་ན། འདི་ང་ཚོའི་གི་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི། ས་གནས་གཞན་དང་མ་འདྲ་བའི་གི་མི་ཡག་པོ་འཛོམས་ཤག་དེ་ལ་ཡང་ང་ཚོ་རྗེས་སུ་ཡི་རང་བྱས་ནས་ཞུ་ཡས་ཡིན། ད་ང་ཚོ་ད་ལྟ་སྤེལ་རྒྱུ་མང་བ་ལྷག་བསྡད་ཡོད་རེད། ད་ལྟའི་འདི་གནས་ཚུལ་འདི་ཆུང་ཆུང་རྩ་བ་ཉིད་མ་རེད། དཔེ་མི་སྲིད་ཆེན་པོ་རེད། ལོ་ངོ་བརྒྱ་ཕྲག་ལ་རྒྱལ་རབས་ལོ་རྒྱུས་ཡོད་པའི་དགོན་པ་དགོན་རྙིང་ཚང་མ་གཏོར་འགྲོ་གི་ཡོད་རེད། མི་ཡུལ་མི་གི་ཁང་པ་ཚང་མ་ལ་དཔེ་ཁོ་བཙན་ཤེད་ཀྱི་ཐོག་ནས་ཡ་འཕྲོག་འཕྲོག་པ་ཙམ་མ་ཟད་ཉེས་རྡུང་ཚད་མེད་བཏང་། ད་བཙོན་ཁང་ལ་མི་1000་དེ་ཏ་རིག་22་ཀྱི་གནས་ཚུལ་རེད། ད་ལྟ་མི་ཕལ་ཆེར་ཁྲི་ཚོ་ཡོད་རེད་ཟེར་ནས། མ་འགྲིག་པ་གང་ཡང་ཡོད་མ་རེད། ཁོས་དཔེ་དྲ་ལམ་ཚང་མ་བཀག་བཞག་ཡོད་རེད་བ། ད་ང་ཚོ་དེ་འདྲའི་སྣང་བ་དག་ཐབས་རྩ་བ་ཉིད་ནས་མེད་པའི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་དངོས་གནས། ལགས་སོ། ད་དེ་ང་ཚོ་འདི་མ་ཕོ་བྲང་ནས་མ་ང་རང་ཚོ་ཡི་ལས་ཁུངས་དཔའ་བོ་རྡོ་རིང་བར་དུ་ནི་ཚང་མ་གོམ་བགྲོད་ཕེབས་ཤག Stop killing! Stop killing! Stop killing! Stop torture! Stop torture! Stop torture! མཚམས་འཇོག་གྱིས། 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 རྒྱལ་ལ་རྒྱལ་ལ། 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 We want freedom. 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 Human rights in Tibet. Human rights in Tibet. Human rights in Tibet. Long live Dalai Lama. Long live Dalai Lama. Human rights in Tibet. Stop the killing in Tibet. Stop the killing in Tibet. Stop the torture in Tibet. Stop the torture in Tibet. Stop the genocide in Tibet. Stop the genocide in Tibet. Long live Dalai Lama. Long live Dalai Lama. མཚམས་འཇོག་བྱེད། མཚམས་འཇོག་བྱེད། བོད་ལ་ཆུ་མཛོད་མཚམས་འཇོག་བྱེད། མཚམས་འཇོག་བྱེད། མཚམས་འཇོག་བྱེད། བོད་ལ་ཆུ་མཛོད་མཚམས་འཇོག་བྱེད། ཆུ་རགས་རྒྱག་ཡ་མཚམས་འཇོག་བྱེད། In Tibet. In Tibet. In Tibet. རྒྱ་དམར་གུང་ཁྲན། Stop the killing in Tibet. Stop the killing in Tibet. Stop the genocide in Tibet. Free Tibet. Free Tibet. Free Tibet now. Free now. We want. Free now. We want. Free now. སྤུན་ཟླ་ཚོ་གཅིག་སྒྲིལ་གྱིས། སྤུན་ཟླ་ཚོ། གཅིག་སྒྲིལ་གྱིས། སྤུན་ཟླ་ཚོ། གཅིག་སྒྲིལ་གྱིས། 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 སེམས་ཤུགས་མ་ཆག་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 སེམས་ཤུགས་མ་ཆག People of the world! Support us! People of the world! Support us! People of the world! Support us! བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་ཡིད་སྐྱོ་བའི་གནས་ཚུལ་ཅིག་ལ་ད་ལྟ་ང་རང་ཚོ་བོད་ཁམས་སྡེ་དགེ་ཕྱོགས་ལ་ཨ་ནི་ད་ལྟ་ཆུ་རགས་རྒྱག་ཡའི་སྒང་ལ་ཨ་ནི་དཀའ་ངལ་ཅིག་ང་ཚོ་བོད་མི་ཚོ་ལ་དཀའ་ངལ་ཧང་སང་སྤྲད་བསྡད་ཡོད་རེད། ད་ལྟ་ཨ་ནི་དགོན་པ་ཁག་རྙིང་པ་བྱས་ཨ་ནི་བོད་མི་མང་པོ་ཅིག་འཛིན་བཟུང་བྱས་ཡོད་རེད་ར། ད་ལྟ་མི་བརྒྱ་ཕྲག་མང་པོ་ཅིག་འདི་གི་ཨ་ནི་གདུང་སེམས་མཉམ་སྐྱེད་ལ་ཨ་ནི་དེ་རིང་ང་རང་ཚོ་ཀོ་ལི་གྷལ་གཞོན་ནུ་དང་བུད་མེད་ཀྱི་ཨ་ནི་ལས་འགུལ་སྤེལ་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་ཕོ་བྲང་ནས་མར་ཨ་ནི་གོམ་བགྲོད་ད་ལྟ་ང་རང་ཚོ་རྡོ་རིང་བར་དུ་ཕེབས་གནང་གི་འདུག་དཔའ་བོ་རྡོ་རིང་བར་དུ་ཕེབས་ཡོད་རེད། སྤུན་ཟླ་ཚོ། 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 མ་ཆག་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 People of the world! People of the world! We want! We want! སྤུན་ཟླ་ཚོ། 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 གཅིག་སྒྲིལ་གྱིས། མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་རྒྱལ་ལོ་རྒྱལ་ལོ། རྒྱལ་ལོ་རྒྱལ་ལོ། རྒྱལ་ལོ་རྒྱལ་ལོ། ལགས་སོ། ད་དེ་ལ་ཡ་མཇུག་སྡོམ་དེ་ལ་ཡ་རྒྱལ་བའི་ཞབས་བརྟན། བོད་སྐྱོང་ལྷ་སྲུང་ལ་འཕྲིན་བསྐུལ། ཨ་ནི་ང་ཚོ་བདེན་པའི་ ཨ་ནི་ཁ་སང་ད་ལྟ་ཕྱི་ཟླ་ད་ག་རང་ནང་ལོགས་ཁ་སང་ཕྱི་ཟླ་2་པའི་གི་ཏ་རིག་22་ལ་ཡ་བོད་ཁམས་སྡེ་དགེ་ནང་ལ་ཡ་རྒྱ་ནག་གིས་ཨ་ནི་གདུག་རྩུབ་བཏང་བྱས་ཆུ་རགས་བཟོས་བྱས་འདུག་བྱས་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་རེད། མ་ཟད་པའི་གི་དེ་ནང་ལ་ཡ་གྲྭ་པ་བཙུན་མ་དེ་མང་པོ་ཅིག་ལ་ཡ་ཨ་ནི་ཉེས་རྡུང་བཏང་བྱས་ཨ་ནི་མི་སྲོག་ཐོག་ལ་ཕྱིན་པའི་གི་དེ་འདྲའི་གི་གནས་སྟངས་ཚོ་ཆགས་ཡོད་རེད། དེའི་ནང་ལ། ད་དེ་རིང་ང་ཚོའི་དོན་ལྡན་གླིང་མི་མང་གིས་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ཡ་འཛོམས་འཛོམས་བྱས་བྱས་ཁོང་རྣམ་པ་ཚོ་ལ་ཡ་དངོས་གནས་ང་རང་ཚོ་ཁྱེད་རང་ཚོ་མཉམ་དུ་ཡོད། ཁྱེད་རང་སེམས་ཁྲལ་མ་བྱེད་རོགས་བྱེད། ཁྱེད་རང་ཚོ་མྱངས་པའི་སྡུག་པོ་དེ་ང་ཚོ་ཚོར་བ་དང་སེམས་ནང་ལ་ད་ག་རང་ང་ཚོ་འཁྱེར་བསྡད་ཀྱི་ཡོད། མྱངས་བསྡད་ཀྱི་ཡོད་ཟེར་བྱས་དེ་ཡ་ལས་འགུལ་འདུག་སེ་སྤེལ་བ་རེད། ད་དེའི་ལས་འགུལ་འདི་རྒྱ་བོད་འབྲུག་གསུམ་ཆེ་གི་ཡུལ་གྲུ་ཁག་ག་ག་ལ་འདི་ལས་འགུལ་འདི་ཁོ་རང་དུས་ཚོད་སྟབས་བསྟུན་བྱས་ཁོ་རང་ཚོ་ཁོ་རང་གི་ཐོག་ནས་འདུག་སེ་སྤེལ་བསྡད་ཀྱི་ཡོད་པ་རེད། བྱས་ཙང་ཡིན་དུས་ང་ལ་ཡ། དམིགས་བསལ་གྱི་བོད་ནང་ལ་ཡོད་མཁན་གྱི་བུ་བུ་མོ་བཙུན་མ་གྲྭ་པ་ག་འདྲ་ཞིག་ན་འདི་གའི་ཆ་ཚང་ལ་ཡ་དུས་རྟག་ཏུ་ང་རང་ཁྱེད་རང་སེམས་དུ་ཡོད་པ་ཡིན། ཁྱེད་རང་སེམས་ཁྲལ་མ་བྱེད་ན། ཁྱེད་རང་ཚོ་ལ་དཀའ་ངལ་བྱུང་བ་འདི་ང་ཚོའི་སེམས་པའི་ནང་ད་ག་རང་སྡུག་བསྔལ་དང་ཚོར་བ་འདི་ཡོང་གི་འདུག་ཡིན་ནའི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོ་ད་གང་ག་མི་རེ་ངོ་རེ་གི་འགན་འཁྱེར་བྱས་ང་ཚོ་གི་དང་དུ་བླངས་བྱས་སོ་སོའི་ལས་འགུལ་ག་རེ་སྤེལ་ཐུབ་པ་ན་འདི་སྤེལ་དགོས་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ངས་འདུག་སེ་དྲན་གྱི་འདུག་གང་ཡིན་ཟེར་ན་ད་དེང་སང་དྲ་རྒྱའི་གི་དུས་ཚོད་རེད། འདིའི་ནང་ལ་ཡ་གང་གའི་ལག་པ་ལ་ཡ་ལག་ཐོགས་ཁ་པར་རེ་ཡོད་པ་རེད། མ་ཚད་པའི་གི་ང་ཚོའི་ནང་ལ་ཡ་ད་ཡུ་ཊུབ་པར་བྱེད་ཀྱི་རེད་བ། དེ་ཡུ་ཊུབ་པར་བྱས་པ་དེ་མང་པོ་ཞེ་དྲག་ཡོད་པ་རེད། ཡོད་དུས་ང་ལ་ཁོ་རང་ཚོ་ཚང་མ་འགན་འཁྱེར་བྱས་ད་ལས་དངོས་གནས་དྲང་གནས་ང་ཚོ་ལས་འགུལ་འདི་གོ་རྟོགས་སྤེལ་ཐུབ་ན་མ་གཞི་སྤྱིར་བཏང་དུས་རྒྱུན་དུ་ནས་དེ་འདྲའི་གི་ཐོག་ལ་ཡ་དོ་སྣང་སྤྲད་མཁན་དེ་དཔེ་མ་སྲིད་དཀོན་པོ་རེད་ཤག་རྣམ་པ་ཚོ་གང་ག་ལ་ཡ་སྤྱིར་བཏང་ད་ཐུགས་སྤྲོ་རེད། ཆང་ས་རེད། ད་ག་ནང་བཞིན་ག་རེ་མོ་ག་རེ་ཁྱེད་རང་ཚོ་དེ་ང་ཚོ་བཏང་གི་ཡོད་པ་ཡིན་ནའི་གི་ཡག་པོ་རེད། ཁོ་ལ་ཡ་དགག་པ་ཟ་བ་ཡིན་གལ་པོ་ཡོད་མ་རེད། སོ་སོ་ཐོབ་ཐང་རེད། དེ་ཡིན་ནའི་གི་གཅིག་རང་བཙན་མེད་མཁན་མི་ཞིག་འདུག་ག་ལ་གང་ག་ལ་ཡ་འགན་ཞིག་ཡོད་བསམ་གི་འདུག་འདི་འདུག་ག་ལ་ཡ་རྣམ་པ་ཚོ་གང་ག་གི་དེ་འདྲའི་གི་སྐབས་དང་དུས་སླེབས་འདུག་ག་ལ་ཡ་ནི་དང་དུ་བླངས་བྱས་དེ་འདྲའི་ཐོག་ལ་ལས་འགུལ་སྤེལ་བྱས་ཡོངས་གྲགས་བཟོ་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། བོད་རྒྱལ་ལོ། ཐུགས་རྗེ་གནང་། དེ་རིང་དེ་ཡ་ཧ་ད་ང་ཚོ་དོན་ལྡན་གླིང་དབུ་མའི་ལམ་ལངས་ཕྱོགས་འཛིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨ་ནི་དོན་ལྡན་གླིང་བུད་མེད་ལྷན་ཚོགས་མཉམ་རུབ་ཀྱི་ཐོག་ནས་ཨ་ནི་མི་མང་དང་བྱས་བྱས་ནས་ཧ་ད་བོད་ལ་ཧ་ད་ཁམས་སྡེ་དགེ་ལ་ཨ་ནི་རྒྱ་མི་གིས་ཅིག་ང་རང་ཚོ་གི་བོད་མི་མང་པོ་ཅིག་ཨ་ནི་འཛིན་བཟུང་བྱས་བྱས་ནས་ཨ་ནི་ཕལ་ཆེར་1000་ལྷག་བཙོན་ཁང་བླུགས་པའི་གནས་སྟངས་འདུག་ཆགས་བསྡད་ཤག་ཨ་ནི་མང་པོ་ཞིག་ལ་དེ་རྡུང་རྡེག་བཏང་པའི་གི་ཨ་ནི་གནས་སྟངས་འདུག་ཆགས་བསྡད་ཤག་ཨ་ནི་དེ་ཡང་ང་ཚོ་གི་གདུང་སེམས་མཉམ་སྐྱེད་དང་ཨ་ནི་རྒྱ་མི་གི་འདི་ཆུ་རགས་འདི་ཨ་ནི་ཕ་གི་ལ་མཚམས་འཇོག་དགོས་པའི་གི་དགོས་འདུན་དང་བྱས་བྱས་ནས་ཨ་ནི་ང་ཚོ་དེ་རིང་དེ་ཡང་ངོ་རྒོལ་གྱི་རྣམ་པ་ཅིག་འདུག་བསྟན་བསྡད་ཀྱི་ཡོད་ཞུ་ཡས་ཡིན། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ་དང་། ཁྱད་པར་བོད་ཀྱི་བྱེ་བྲག་ཏུ། དེ་ཀུན་རྨོངས་པའི་གདུང་ཤུགས་དྲག་པོ་ཡིས། ཡིད་གཉིས་ཐེ་ཚོམ་སྨྲེ་སྔགས་གསོལ་བ་ལེན་ཏོ། གཉིས་ནས་མི་མང་ཕར་མཉམ་ཞུགས་གནང་མཁན་ཚོ་ལ་ཡང་མཐུན་འགྱུར་ང་རང་ཚོ་གང་ཞུ་ཐུབ། ལགས་སོ། བུད་མེད་ལྷན་ཚོགས་གཙོ་རེད། དེ་རིང་ལོ་27་ཉིན་མོ་དེ་ལ་ང་ཚོ་ག་ནི་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ནས་ཨ་ནི་ང་ཚོ་ད་རེས་གཞོན་ནུ་དང་བུད་མེད་ཀྱི་མཉམ་རུབ་ལ་ད་རེས་27་ཉིན་མོ་དེ་ལ་ང་ཚོ་ད་ཛ་དྲག་གི་བོད་ལ་གནས་སྟངས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཤག་འདི་ལ་ད་རེས་ང་ཚོ་གཞོན་ནུ་བུད་མེད་ཀྱི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡིན་ཏེ་ད་ང་ཚོ་ད་མི་འབོར་ཡག་པོ་ཕེབས་ཤག་ད་རེས་མི་མང་མཉམ་དུ་མཉམ་ཞུགས་དཔེ་ཡག་པོ་བྱས་ཤག་འདི་ཚང་མ་ཐུགས་རྗེ་གནང་ལ་ཞུ་ཡོད། ད་ལྟ་བོད་ལ་ད་དངོས་གནས་གནས་སྟངས་དཀའ་ངལ་ཡ་ཡོད་ཤུགས་ཆེན་པོ་འདུག་འདི་ལ་ད་ང་ཚོ་བོད་མི་ཚང་མ་གང་མང་མང་ཅིག་རྒྱབ་སྐྱོར་བྱས་ནས་ལངས་རོགས་བྱེད་ལ་ཞུ་ཡོད། ཡ་དེ་རིང་ང་ཚོ་དེ་སྐད་འབོད་རྒྱག་ཡས་གཙོ་བོ་དེ་བོད་ནང་ལ་ནི་བོད་ཁམས་སྡེ་དགེ་ཕྱོགས་ལ་ཨ་ནི་ཅིག་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བསྡད་ཡོད་རེད། ག་རེ་ཟེར་ན་ཁོང་ཚོ་གི་གནས་སྤོས་བྱེད་དགོས་ཡས་དང་ཁོང་ཚོ་གི་རྒྱ་སྡེ་ཚན་ཚང་མ་ལ་ཆུ་རགས་རྒྱག་བྱས་ནས་བོད་པ་དེ་ག་ནི་ཕར་འགྲོ་ཡས་དང་ད་ག་ནང་བཞིན་གྱི་ཨ་ནི་དགོན་པ་ཆེ་ཁག་ཁ་ཤས་ཤིག་མང་པོ་ཞིག་མར་གཏོར་རེད་བ། དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ཙམ་པ་ཨ་ནི་ང་ཚོ་རྒྱ་གར་དེ་གས་དེ་གས་ང་ཚོ་སེམས་པ་བཟོད་ཐུབ་ཀྱི་མ་རེད་ཟེར། ང་ཚོ་དུས་ནམ་ཡང་ང་ཚོ་ཚང་མ་གཅིག་པ་གཅིག་གྱུར་ཡིན་དུས་ཙམ་པ་ལ་ང་ཚོས་གས་དེ་གཅིག་ད་ཅིག་ལས་འགུལ་ཆུང་ཆུང་ཅིག་རྩོམ་ཅིག་འདི་ནང་ལ་ཨ་ནི་སྐད་འབོད་རྒྱག་དེ་འདྲ་བྱས་ད་བོད་ལ་ཕན་ཐོགས་ཡས་ཀྱི་རེ་བ་ཆེན་པོ་ཡོད་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་།